ཡ་ད། ཡ་ད་དེ་རིང་ང་ཚོ་བཤད་ཡས་ཀྱི་བརྗོད་གཞི་འདྲ་བོ་དེ་སྐུ་ཕྱག་ཕུལ་བའི་སྐོར་ལ། ཕྱག་འཚལ་སྟངས་སྐོར་ལ་བཤད་ཡ་ཡིན། ད་ཁ་སང་ང་ཚོ་སྡིག་པ་བཤགས་སྟངས་སྐོར་ལ་བཤད་རེད་བ། དེ་ནས་ཕྱག་འཚལ་སྟངས་སྐོར་ལ་འགྲེལ་བཤད་ཞིག་བརྒྱབ། དེ་ནས་ཡོན་ཆབ་ཕུལ་སྟངས་སྐོར་ལ་འགྲེལ་བཤད་ཞིག་བརྒྱབ། འདིའི་རྗེས་ལ་ང་ཚོ་བདེན་པ་བཞིའི་སྐོར་ལ་ཡ་ཞུ་ཡ་ཡིན་ད། ད་ཕྱག་འཚལ་སྟངས། ཕྱག་འཚལ་ཟེར་བྱས་ར་ཕྱག་ཟེར་ཕྱག་ག་འདྲ་འཚལ་དགོས་ཡིན་མིན། ད་འདི་སྐོར་ལ་ཞུ་ཡ་ཡིན། དང་པོ། ད་ཕྱག་འཚལ་བའི་ཡན་ལག་འདི་སྤྱོད་འཇུག་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། སྤྱོད་འཇུག་གི་ཚིག་འདི་རེད། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བྱས་ལ། ད་འདི་ག་རེ་བསྟན་དགོས་ལབ་ན། ཚིག་འདི་ཚིག་རྐང་གཉིས་འདི་ག་རེ་བསྟན་དགོས་ལབ་ན། ཕྱག་འཚལ་ས་གི་ཡུལ་དེ་བསྟན་དགོས་རེད། ཕྱག་འཚལ་ས་གི་ཡུལ་དེ་སུ་རེད་ལབ་ན་དཀོན་མཆོག་གསུམ་དེ་ཚིག་དགོས་རེད། དུས་གསུམ་གཤེགས་པའི་སངས་རྒྱས་ཀུན་ཟེར་དེ་ཚིག་དེ་ག་རེ་བསྟན་དགོས་ལབ་ན་སངས་རྒྱས་དཀོན་མཆོག་བསྟན་དགོས་རེད། མཆོད་དང་ཟེར་དེ་ཆོས་དཀོན་མཆོག་བསྟན་དགོས་རེད། ཚོགས་ཀྱི་མཆོག་བྱས་ཟེར་དུས་ཙམ་པ་ལ་ཨ་ནི་དགེ་འདུན་དཀོན་མཆོག་དེ་བསྟན་དགོས་རེད་ད། བྱས་ཙང་ད་དཀོན་མཆོག་གསུམ་ལ་ཡང་ཕྱག་འཚལ་ས་གི་ཡུལ་དཀོན་མཆོག་གསུམ་དེ་བསྟན་པ་བྱས། ད་འོ་ན་དཀོན་མཆོག་གསུམ་ལ་ཡང་ཕྱག་ག་འདྲ་འཚལ་དགོས་རེད་ལབ་ན། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ་ཞེས་གསུངས་པ་རེད། འོ་ན་ཕྱག་འཚལ་བའི་སྒང་ལ་བསམ་བློ་བཏང་སྟངས་ག་འདྲ་བཏང་དགོས་ལབ་ན། ཨ་ནི་སོ་སོ་གཅིག་པོ་ཕྱག་འཚལ་གྱི་ཡོད་བསམ་པའི་བསམ་བློ་བཏང་རྒྱུ་ཡོད་མ་རེད། སོ་སོའི་གི་སེམས་ཀྱི་ཕར་བསམ་བློ་བཏང་བྱས་མོས་པ་བྱས་བྱས་ག་འདྲ་ཡིད་ཀྱིས་སྤྲུལ་བ་ཟེར་བ་རེད། ཡིད་ཀྱིས་ཕར་སྤྲུལ་ནས། ཡིད་ཀྱིས་སྤྲུལ་ལབ་ན་ག་ལབ་པ་རེད། ད་སོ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 ་ཨི་མེ་ཇིན་བྱས་པ་ཟེར་བ། ཨིན་ཇིའི་ཚིག་ལ་ཞུས་ན་ཨི་མེ་ཇིན་ལབ་དེ། མཁྱེན་སོང་། ཡིད་ཀྱིས་སྤྲུལ་ནས། ཨ་ནི་སོ་སོའི་གི་སྐྱེ་བ་ཐོག་མ་མེད་པ་ནས། ཨ་ནི་སྐྱེ་བ་ག་ཚོད་བླངས་ཡིན་ན་དེ་ཚང་མ་མི་ཡི་རྣམ་པ་འདྲ་བོ་ཅིག་ལ་བསམ་བློ་བཏང་བྱས། སོ་སོའི་མཐའ་འཁོར་ལ་ཡོད་བསམ་བསམ། ག་འདྲ། སྐྱེ་བ་ས་ཡ་མང་པོ་ལེན་མྱོང་ཡོད་ཙང་སོ་སོའི་མཐའ་འཁོར་ལ་སོ་སོའི་སྐྱེ་བ་སྔ་མ། འགྲོ་བ་སེམས་ཅན་ག་འདྲ་ཞིག་ལེན་དེ་ཚོ་ཚང་མ་མི་ཡི་རྣམ་པ་འདྲ་བོ་བྱས། ས་ཡ་མང་པོ་ཅིག་སོ་སོ་མཐའ་འཁོར་ལ་ཡོད་བསམ་བསམ་འདྲ་བོ་བྱས། འོ་འདུག་སེ་དྲན་དགོས་པ་ད། ད་འདི་དྲན། ད་འདི་བསམ་བློ་འདི་བཏང་ནས་ཨ་ནི་ཕྱག་འཚལ་དུས་ག་ལ་ཡང་ཨ་ནི་ལུས་བཏུད་པས་ནི་བདག་ཕྱག་འཚལ། ལུས་འདི་ཕར་བཏུད་ནས་གུས་ཞབས་བྱེད་འགྲོ་བ། ཨ་ནི་ལུས་ལ་ཡང་བཏུད་ནས། ཕྱག་འཚལ་ས་གི་ཡུལ་འདི་གི་ཨ་ནི་ཞབས་ལ་བཏུད་ལབ་ན་ག་ལ་བ། ཞབས་ཟེར་ན་དམའ་ཤོས་དེ་རེད་བ། ཞབས་ལབ་ན་ང་ཚོའི་གཟུགས་པོ་གི་ནང་ནས་དམའ་ཤོས་དེ་རྐང་པ་བརྩི་དགོས་ར། ཞབས་ལ་བརྩི་དགོས་ར། བྱས་ཙང་ལུས་བཏུད་པས་ནི་ད་ག་འདྲ་ལུས་ལ་ཡར་ཕར། ལུས་ལ་ཡར་ཕར་བཏུད་ནས་ཟེར་དུས་ད་ཞབས་ལ་ཕར་བཏུད་ནས་ཨ་ནི་ཕྱག་འཚལ་བ་རེད་ཅེས། འོ་ད་འདི་སྤྱོད་འཇུག་གི་ཚིག་འདི་དེ་རེད་ད། བྱས་ཙང་དོན་དག་རྡོག་རྡོག་ག་རེ་ཞུ་བ་ལ་ཕྱག་འཚལ་བའི་སྒང་ལ་སོ་སོ་གཅིག་པོ་ཕྱག་འཚལ་གྱི་ཡོད་བསམ་པའི་བསམ་བློ་དེ་འཁྱེར་བ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད་དེ། ཡིན་ན་ཡང་སོ་སོའི་གི་ཡིད་ཀྱིས་ཕར་སྤྲུལ་ནས་སོ་སོ་གི་སྐྱེ་བ་སྔོན་མ་ནས་བྱས་བཞག་རྒྱུ་གི་ད་སྐྱེ་བ་སྔོན་མ་ནས་སེམས་ཅན་ག་ཚོད་ཡོད་ན་དེ་ཨ་ནི་ག་ལ་སྐྱེ་བ་ག་རེ་ལེན་ཡོད་ན་དེ་གའི་དེ་མིའི་རྣམ་པ་ལ་བསམ་བློ་བཏང་ནས་སྐྱེ་བ་སྔ་མ་དེ་དང་དེའི་སྐབས་ལ་ཡ་ཨ་ནི་ལས་ངན་པ་ག་འདྲ་བསགས་ཡོད་ན་ཡང་དེ་གའི་གི་སྡིག་པ་དག་ཡ་གི་ཆེད་དུ་ལ་ཡ་བསམ་བློ་བཏང་ནས་ཕྱག་འཚལ་གྱི་ཡིན་ན་ཨ་ནི་ག་ལ་བ་རེད། ཕན་ཡོན་ད་དུང་རླབས་ཆེ་ཡ་ཡོད་རེད་ཟེར་བ་རེད། བྱས་ཙང་སོ་སོ་དབུ་མཛད་བཟོ་འདྲ་བྱས། དབུ་མཛད་ཟེར་ན་ཧ་གོ་ར། གཞན་དོན་སྐུ་ངལ་འདྲ་བོ་དེ་བྱས། དེ་ནང་བཞིན་འདྲ་བོ་བྱས། སོ་སོ་དབུ་མཛད་འདྲ་བོ་བྱས། ཨ་ནི་སོ་སོའི་ཕྱག་འདུག་འཚལ་བ་དང་ཨ་ནི་སོ་སོའི་གི་གཡས་གཡོན་ལ་ཡོད་དེ། ཨ་ནི་སྐྱེ་བ་སྔ་མ་གི་སེམས་ཅན་ད་མིའི་རྣམ་པ་ལ་ཡོད་དེ་རྒྱུ་ཚང་མ་ལོ་ཨ་ནི་འདུག་བྱས་མཉམ་དུ་ཕྱག་འཚལ་གྱི་ཡོད། འོ་ད་འདུག་བྱས་བསམ་བཏང་རེད་བྱས། འོ་ད་དེ་འདྲ་འདྲ་བོ་བྱས་རེད་ད། མཁྱེན་སོང་། ད་འདི་བྱས། ད་ང་ཚོ་ཕྱག་ལབ་ཡ་འདི་རྒྱ་གར་གྱི་སྐད་ལ་ག་རེ་ཞུ་དགོས་ལབ་ན་ན་མོ་ཟེར། ཡང་ན་ན་མ་ཟེར་གཉིས་ཡོང་གི་ད། ཕྱག་ཟེར་དེ་ལ་ན་མོ་དང་ན་མ་ཟེར་གཉིས་ཡོང་གི་རེད་ཞུ་ཡ་ཡིན། ད་འདི་དོན་དག་ག་རེ་ལབ་པ་ལབ་ན་གུས་འདུད་བྱས་ཟེར། མི་ལ་གུས་ཞབས་བྱེད་པ་ཕྱག་ལབ་ཡ་དེ། གུས་འདུད་བྱས་ཟེར་བ། བྱས་ཙང་ང་རང་ཚོ་ལག་པ་གཉིས་འདུག་བྱས་པ་ཙམ་གྱིས་འདི་ཕྱག་ཆགས་འགྲོ་བ་རེད། ནམ་རྒྱུན་ང་ཚོ་ཕྱག་འཚལ་ན་ཡིན་གཅིག་མིན་གཅིག་བརྐྱང་ཕྱག་དང་བསྐུམ་ཕྱག་འཚལ་དགོས་རེད་ཟེར་དེ་འདྲ་ཡོད་མ་རེད། ལག་པ་གཉིས་ཀྱིས་ཕ་རོལ་པོ་དེ་ལ་ཡར་འདུག་བྱས་གུས་འདུད་བྱས་པ་ཡིན་ན་ཨ་ནི་ག་རེ་ཕྱག་ཆགས་འགྲོ་གི་རེད་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་རེད་ཞུ་ཡ། ད་ཕྱག་འཚལ་གྱི་སྒྲ་བཤད་འགྲོ། ཕྱག་ལབ་ན་ང་ཚོ་ཞེ་ས་རེད་བ། ཕྱག་ལབ་ན་ག་རེ་ལག་པ་ཟེར་དགོས་རེད། འཚལ་ཟེར་ན་ཡོད་པ་ཟེར་བ། ཡོད་པ། ཡོད་པ་ཟེར་གོ་དགོས། ད་དོན་དག་རྡོག་རྡོག་ག་རེ་ལབ་ན། ངའི་གི་སྡིག་པ་ཐམས་ཅད་དག་ཡ་དང་། ཨ་ནི་ང་སངས་རྒྱས་ཀྱི་གོ་འཕང་ངའི་གི་སྡིག་པ་ཐམས་ཅད་སྐྱོན་ཐམས་ཅད་མེད་པ་བཟོ་ཡ་དང་། ང་ལ་ཡོན་ཏན་ཐམས་ཅད་ ང་ལ་ཡོན་ཏན་ཐམས་ཅད་འབྱུང་ཡ་དང་སྐྱོན་ཐམས་ཅད་མེད་པ་ཆགས་ཡ་གི་ནུས་པ་འདི་ཨ་ནི་ཕྱག་འཚལ་ས་གི་ཡུལ་ཨ་ནི་དཀོན་མཆོག་གསུམ་ལ་ཡ་ཡོད་རེད། ད་གལ་སྲིད་ཁྱེད་རང་གིས་བླ་མ་ལ་ཕྱག་འཚལ་གྱི་ཡོད་ན། ངའི་སྡིག་པ་འདི་གས་དེ་དག་ཡ་དང་། ངའི་གི་ཡོན་ཏན་ཐམས་ཅད་ཨ་ནི་ག་རེ། ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ། ང་ལ་ཡ་སྡིག་པ་ཐམས་ཅད་དག་ཡ་དང་ཡོན་ཏན་ཐམས་ཅད་འབྱུང་ཡ་གི་ད། ག་ལབ་རེད། སྡིག་པ་ཐམས་ཅད་ནས་སྐྱབས་ཡ་དང་ཡོན་ཏན་ཐམས་ཅད་འབྱུང་ཡ་གི་ནུས་པ་འདྲ་བོ་དེ་བླ་མ་ཁྱོད་རང་ལ། ཁྱོད་རང་གི་ལག་པ་ལ་ཡོད་རེད་ཟེར་ཡ་འདྲ། འོ་འདི་འདྲ་བཤད་དུས་ད་སྐྱབས་འགྲོ་དང་འབྲེལ་བ་ཞིག་སླེབས་ཡོང་གི་འདུག་ཕྱག་དང་སྐྱབས་འགྲོ་གཉིས་དེ་ད་འབྲེལ་བ་བྱུང་དགོས་རེད། འོ་ད་འདི་འདྲའི་འབྲེལ་བ་ཞིག་རེད་ཞུ་ཡ་ཡིན། ཡ་ད་འདུག་ཟེར། ད་ཕྱག་འཚལ་དགོས་ཡ་གི་དགོས་པ་ག་རེ། ཕྱག་འཚལ་དགོས་ཡ་གི་དགོས་པ་འདི་གཙོ་བོ་འདྲ་བོ་དེ་ག་རེ་ལབ་ན། སོ་སོའི་གི་སྡིག་པ་དག་ཡ་དང་། འོ་འདི་འདྲའི་གི་ཕྱག་འཚལ་ས་གི་ཡུལ་གྱི་བླ་མ་འདི་གི་ཡོན་ཏན་ག་རེ་ཡིན་ན་ཡོན་ཏན་འདི་སོ་སོའི་རྒྱུད་ལ་ཡ་ཐོབ་ཡ། འོ་འདི་འདྲའི་གི་ཆེད་དུ་རེད། ད་དགོས་པ་གཉིས་པ་ག་རེ་ལབ་ན། ཕྱག་འཚལ་འདི་གིས་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་ང་རྒྱལ་ཟེར་ཆུང་འགྲོ་གི་རེད་ཟེར། ཕྱག་འཚལ་མཁན་གྱི་མི། ཕྱག་ལབ་དུས་མི་ལ་གུས་ཞབས་བྱེད་ལབ་འོ་ར། མི་ང་རྒྱལ་ཚ་བོ་དེ་ཚོ་མི་ལ་གུས་ཞབས་བྱེད་ཀྱི་མ་རེད། ཁོས་མི་ལ་ཡ་མགོ་སྒུར་གི་མ་རེད། མི་ལ་སྒུར་སྒུར་བྱེད་ཀྱི་མ་རེད། གུས་ཞབས་བྱེད་ཀྱི་མ་རེད། ཕྱག་འཚལ་དུས་མི་ལ་སྒུར་སྒུར་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། མི་ང་རྒྱལ་ཆེན་པོ་དེ་ཚོ་གུས་ཞབས་བྱེད་ཀྱི་མ་རེད། ང་ཁོ་ལས་ལྷག་པ་ཡོད་ཟེར་ནས་གུས་ཞབས་བྱེད་ཀྱི་མ་རེད། བྱས་ཙང་ཕྱག་འཚལ་མཁན་གྱི་མི་དེ་ང་རྒྱལ་ཆུང་བ་ར་ཞིག་ཡིན། ང་རྒྱལ་ཆུང་བ་ཡོང་གི་ཡོད་རེད་ཅེས་གསུངས་པ་རེད། ཁྱེད་ཚོ་ད་ང་རྒྱལ་ལབ་ཡ་དེ་ཡག་པོ་ཡོད་མ་རེད། ང་རྒྱལ་ཆེན་པོ་ཡོད་པ་ཡིན་ན་ཨ་ནི་ང་རྒྱལ་གྱིས་མི་གཞན་དག་ལ་མཐོང་ཆུང་བྱེད། མི་གཞན་དག་ལ་གནོད་སྐྱེལ་འགོ་ཚུགས། ཁྱེད་ཚོ། བྱས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཉམས་ལེན་ནང་ལ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་དུས། བྱང་ཆུབ་སེམས་དཔའ་དེ་ཚོ་ང་རྒྱལ་ཆེན་པོ་བྱེད་ཆོག་གི་མ་རེད། སེམས་ཅན་གཞན་མཉམ་དུ་འགྲོ་དུས་སོ་སོ་དམན་ས་བཟུང་དགོས་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་གསུངས་འདུག་བྱས་ཙང་། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་དགོས་རེད་ཅེས་གསུངས་པ། ཁྱེད་ཚོ། འོ་རེད། ད་དེ་འདྲའི་གི་བསམ་བློ་བཏང་དགོས་རེད། བྱས་ཙང་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ང་རྒྱལ་དང་མཉམ་དུ་འགྲོ་ས་ཡོད་མ་རེད། ཁྱེད་ཚོ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཕྱག་འཚལ་བའི་སྒང་ལ་ཡང་ཕྱག་མ་འཚལ་སྔོན་ལ་འགྱུར་སྔགས་ཟེར་བསགས་པ། ད་འགྱུར་སྔགས་དེ་འདིར་ད། འགྱུར་སྔགས་ལབ་ན་ག་ཟེར་བ་ལབ་ན། ད་ལྟ་ཕྱག་འཚལ་བཞག་རྒྱུ་གི། ཡ་གར་ཆེ་གཅིག་སླེབས་སོང་། ད་ལྟ་ཕྱག་འཚལ་བཞག་རྒྱུ་གི། ཕྱག་གཅིག་འཚལ་བ་ཡིན་ན་འགྱུར་སྔགས་འདོན་ནས། འགྱུར་སྔགས་ལན་གསུམ་བཏོན་བྱས་ཕྱག་འཚལ་གྱི་ཡིན་ན། ཕྱག་གཅིག་འཚལ་བའི་ཕན་ཡོན་དེ་དང་ཕྱག་འབུམ་འཚལ་བའི་ཕན་ཡོན་གཉིས་དེ། ད་ག་འདྲ་ཕྱག་གཅིག་འཚལ་བའི་ཕན་ཡོན་དེ་ཨ་ནི་ཕར་ཕན་ཡོན་དེ་ཆེན་པོ་བཟོ་ཡ། ཕྱག་འབུམ་འཚལ་བའི་ཕན་ཡོན་ལ་ཕར་བསྒྱུར་ཐུབ་ཡ། འོ་དེ་འདྲའི་གི་སྔགས་ཅིག་ཡིན་པ་ཡིན་ཙང་ཨ་ནི་འགྱུར་སྔགས་ཟེར་བ། བྱས་ཙང་ཁྱེད་རང་གིས་ད་ཕྱག་100་མ་གཏོགས་མ་འཚལ་བ་ཡིན་ན་ཡང་ཕྱག་རེ་རེ་འཚལ་དུས་ཕྱག་འབུམ་གཅིག་འཚལ་བའི་ཕན་ཡོན་དེ་འདྲའི་བསྒྱུར་ཐུབ་ཡས་ཀྱི་སྔགས་དེ་འདྲ་ཡིན་ཟེར་བ་རེད། འོ་ད་འགྱུར་སྔགས་ཟེར་བའི་དོན་དག་དེ་འདྲ། ད་འདི་སངས་རྒྱས་རང་གིས་མདོ་ཡི་ནང་ལོགས་ལ་གསུངས་བཞག་རྒྱུ་དེ་འདྲ་རེད། ད་སངས་རྒྱས་རང་གིས་གསུངས་བཞག་རྒྱུ་སྔགས་དེ་འདྲ་རེད། ད་འདི་སྔགས་དེ་འདི་རེད། ཁྱེད་རང་ཚོ་ཕྱག་མ་འཚལ་སྔོན་ལ་བསགས་དགོས་ཡས་འདི། ལན་གསུམ་བསགས་ན་འགྲིག་རེད། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར། ད་འདིར་ད་སྔགས་དེ་ལན་གསུམ་བསགས་དགོས། ཁྱེད་ཚོ། ད་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་དོན་དག་ག་རེ་ཟེར་བ་བོད་སྐད་ཡིན་ལ། ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨ་ནི་མཆོག་གི་དཔལ་ལ་ཕྱག་འཚལ་ལོ། ལེགས་པའི་དཔལ་ལ་ཕྱག་འཚལ་ལོ་ཟེར། འོ་དོན་དག་འདིར་ད། མཉྫུ་ཤྲཱི་ཟེར་ན་ཨ་ནི་འཇམ་པའི་དབྱངས་ཟེར་བ་ར། བྱས་ཙང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། དེ་ནས་མཆོག་གི་དཔལ་ལ་ཕྱག་འཚལ་ལོ། དེ་ནས་ལེགས་པའི་དཔལ་ལ་ཕྱག་འཚལ་ལོ་ཅེས་གསུངས་ཡོད། ད་དེ་བཞིན་གཤེགས་པ་གསུམ་གྱི་མཚན་བརྗོད། དེ་བཞིན་གཤེགས་པ་འཇམ་པའི་དབྱངས་བྱས། དེ་བཞིན་གཤེགས་པ་མཆོག་གི་དཔལ་བྱས། དེ་བཞིན་གཤེགས་པ་ལེགས་པའི་དཔལ། དེ་ཚོ་གསུམ་གྱི་ག་ཟེར་བ་རེད། མཚན་འདི་སྨོས་པ་རེད་ད། མཁྱེན་སོང་། འོ་ད་འདིའི་མཚན་གསུམ་འདི་སྨོས་པ་ཡིན་ན་ཨ་ནི་གང་ལྟར་ག་ཟེར་བ་རེད། དེ་བཞིན་གཤེགས་པ་གསུམ་འདི་ཐུན་མོང་མ་ཡིན་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་དག་ཆ་ལྷ་ཡི་རྣམ་པ་ཤར་ཏེ། འོ་འདི་འདྲ་ཞིག་ཆགས་ཀྱི་ཡོད་ཟེར་བ། འོ་འདི་འདྲའི་བྱེད་དུས་ཙམ་པ་ལ་ཨ་ནི། ག་ལ་འགྱུར་སྔགས་འདི་ད་གང་ལྟར་ཕན་ཡོན་ཆེན་པོ་ཞིག་ཡོད་ཞེས་གསུང་གི་ཡོད། འོ་ད་འགྱུར་སྔགས་འདི་འདི་རེད། ད་ཕྱག་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། ཕྱག་ལ་དབྱེ་བ། ད་ང་རང་ཚོ་ཕྱག་ལ་དབྱེ་བ་ག་ཚོད་ཡོད་ལབ་ན་ནམ་རྒྱུན་གསུམ་ཡོད་ལབ། ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ད་འདི་ནང་གཙོ་བོ་འདྲ་བོ་དེ་ཡིད་ཀྱི་ཕྱག་རེད། ད་དཔེར་ན་ཁྱེད་རང་ཚོ་གིས་སྐུ་མདུན་ཡིད་བཞིན་ནོར་བུ་ལ་ཕྱག་འཚལ་གྱི་ཡོད་ན། དང་པོ་སྐུ་མདུན་གྱི་མཛད་པ་འཕྲིན་ལས། སྐུ་ཡི་མཛད་པ་འཕྲིན་ལས། གསུང་གི་མཛད་པ་འཕྲིན་ལས། ཐུགས་ཀྱི་མཛད་པ་འཕྲིན་ལས་དེ་གི་དེ་དྲན་བྱས། ཨ་ སྐུ་མདུན་ལ་ཡ་དད་པ་ཞེ་པོ་ཅིག་སྐྱེ་བ་ཡིན་ན་འདི་ཡིད་ཀྱི་ཕྱག་དད་པ་འདི་ཡིས་ཀུན་ནས་བསླངས་ནས་ཨ་ནི་ག་ཟེར་བ་རེད། སོ་སོའི་ངག་ནས་ཡ་སོ་སོའི་གི་ངག་གི་སྒོ་ནས་ད་སྐུ་མདུན་ལ་ཡ་ཨ་ནི་ག་ལབ་རེད། སྐུ་མདུན་གྱི་གཟུངས་སྔགས་བགྲང་ཡ་དེ་འདྲ་ཡོད་ར། ཡ། ཨོཾ་གུ་རུ་བཛྲ་དྷ་ར་ལབ་ཡ་ཅིག་ཡོད་ར། འོ་འདི་ང་རང་ཚོ་སྐུ་མདུན་གྱི་གཟུངས་སྔགས་བགྲང་ཡ་འདྲ་བོ་དེ་འདྲ། ཡང་ན་སྐུ་མདུན་ལ་བསྟོད་པ་དེ་འདྲ་ཕུལ་ཡ། དེ་འདྲ་བྱས་པ་ཡིན་ན་ངག་གི་ཕྱག་རེད། ད་ལུས་ཀྱི་སྒོ་ནས་ཨ་ནི་བརྐྱང་ཕྱག་དང་བསྐུམ་ཕྱག་འཚལ་བ་ཡིན་ན་ལུས་ཀྱི་ཕྱག་ཆགས་འགྲོ། བྱས་ཙང་ཕྱག་ངོ་མ་དེ་ལུས་ངག་གཉིས་ཀྱི་ཕྱག་དེ་ཡིད་ཀྱི་ཕྱག་དེ་ལ་ད་རག་ལས་དགོས་རེད། ཡིད་ཀྱི་ཕྱག་ལ་བརྟེན་ནས་ལུས་ངག་གཉིས་ཀྱི་ཕྱག་དེ་ཡོང་དགོས། བྱས་ཙང་ཕྱག་ངོ་མ་དེ་ག་རེ་ཆགས་དགོས་ལབ་ན། ཡིད་ཀྱི་ཕྱག་དེ་ཆགས་དེ་ཡོད། བྱས་ཙང་ཡིད་ཀྱི་ཕྱག་དེ་དང་པོ་གཙོ་བོ་གལ་ཆེ་ཤོས་རེད། དེ་རིང་སང་ཉིན་ཆབ་སྲིད་པ་དེ་ཚོ་གི་ལག་པ་འདུག་སེ་བྱས་ཏེ་ཕྱག་ཆགས་ཀྱི་ཡོད་མ་རེད། མི་མང་མགོ་སྐོར་བཏང་ཡག་རྩིས་རྒྱག་པ་དང་། ཁྱེད་ཚོ་ད་ཆབ་སྲིད་པ་ཚང་མ་དེ་འདྲ་རེད་ལབ་ན་ད་འགྲིག་མ་རེད་བ། ད་མང་ཆེ་དེ་དེ་འདྲ་འདྲ་བོ་ཞིག་རེད། ད་སྔོན་མ་རྒྱ་གར་གྱི་ཆབ་སྲིད་པ་མང་ཆེ་དེ་འདྲ། ད་དེ་རིང་སང་ཉིན་བོད་པ་ཡི་དེ་འདྲ་འདྲ་བོ་ཆགས་རོགས་བྱེད་དང་། ད་ཆབ་སྲིད་པ་ལབ་ཡ་དེ་འོས་རག་ཡ་དང་རྐུབ་བཀྱག་རག་ཡ་རེད་མ་གཏོགས། རྐུབ་བཀྱག་རག་ཚར་ན་མི་མང་གི་བདེ་སྡུག་ལ་བསམ་བཏང་གི་ཡོད་མ་རེད། སོ་སོ་གི་ང་རྒྱལ་དང་། སོ་སོ་གི་ག་ལབ་རེད། སྐད་གྲགས་དང་མིང་དང་། སོ་སོ་གི་གོ་གནས་དང་། སོ་སོ་དཔལ་འབྱོར་ག་འདྲ་བཟོ་དགོས་འདུག་འོ་ད་དེ་འདྲའི་རྐྱང་རྐྱང་བསམ་བཏང་བསྡད་པ་མ་གཏོགས། མི་མང་གི་བདེ་སྡུག་དང་དེ་འདྲ་ལ་བསམ་བློ་ཞེ་དྲག་བཏང་མ་རེད། ད་འདི་གས་དེ་གནས་སྐབས་ཁོ་འོས་རག་ཡའི་ཆེད་དུ་ལ་མགོ་སྐོར་བཏང་གི་ཡོད་རེད། ད་འདུག་བྱེད་ག་བྱེད་ཀྱི་ཡོད་རེད། དོན་དག་རྡོག་རྡོག་དོན་དག་རྡོག་རྡོག་ལ་ད་ག་རེ། ཁོ་ཚོ་གིས་མི་མང་ལ་སེམས་གཏིང་ནས་མི་མང་ལ་བརྩི་བཀུར་ཡོད་པ་དང་དེ་འདྲ་ཡོད་མ་རེད། ཡིད་ཀྱི་ཕྱག་དེ་མེད་རོ། ལུས་ཀྱི་འཁྲབ་དེ་རེད་ད་འདུག་སེ། བྱས་ཙང་ལུས་ཀྱི་ཕྱག་དང་ངོ་མ་དེ་ཡིད་ཀྱི་ཕྱག་ལ་བརྟེན་ནས་ཡོང་དགོས་པ་རེད། ཁྱེད་ཚོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཕྱག་གི་དབྱེ་བ་འདི་བྱས། ད་ལུས་ཀྱི་ཕྱག་དེ་ལ་ནང་ཚན་ག་ཚོད་ཡོད་ལབ་ན་བསྐུམ་ཕྱག་དང་བརྐྱང་ཕྱག་གཉིས་ཡོད་རེད་ཞུ་ཡ་ཡིན། ད་བསྐུམ་ཕྱག་ཟེར་ན་ག་རེ། བསྐུམ་ཕྱག་ལབ་ན་ལུས་ཀྱི་ཡན་ལག་ལྔ་ས་ལ་རེག་དགོས་རེད་བྱས། ལུས་ཀྱི་ཡན་ལག་ལྔ་དེ་ག་རེ། ལག་པ་གཉིས་བྱས། ཨ་ནི་པུས་མོ་གཉིས་བྱས། ཨ་ནི་ག་རེ། དཔྲལ་བ། ང་ཚོ་དཔྲལ་བ་ཡོད་ར། དེ་ས་ལ་རེག་པ་ཡིན་ན་ད་བསྐུམ་ཕྱག་ཟེར་ཆགས་འགྲོ། ད་བརྐྱང་ཕྱག་ཟེར་ན་ག་རེ་ལབ་ན་ལུས་ཐམས་ཅད་ས་ལ་ཕབ་པ་ཟེར། ལུས་ཐམས་ཅད་ས་ལ་ཕབ་པ་ཟེར་དུས་ག་རེ། ད་ཤིང་སྡོང་དེ་ཚོ་ས་ལ་མར་རིལ་བ་ནང་བཞིན། ད་ཆ་ཚང་པའི་གཟུགས་པོ་ཆ་ཚང་མར་ཉལ་དགོས་པ། ད་འདི་བརྐྱང་ཕྱག་འཚལ་སྟངས། ཁྱེད་ཚོ་བརྐྱང་ཕྱག་དང་བསྐུམ་ཕྱག་གཉིས་ཁྱད་པར་འདྲ་དེ་འདྲའི་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། ཡ་ད་དེ་འདྲའི་འདྲ་བོ་བྱས། ད་ཁྱེད་རང་ཚོ་ཕྱག་འཚལ་དུས་ག་ལ་ཨ་ནི་ལག་པ་འདུག་བཞག་སྟངས་བྱོས་ར། ལག་པ་བཞག་སྟངས་འདི་ག་འདྲས་ལ་ལག་པ་ཨ་ནི་ག་རེ། འདུག་བྱས་ན་ལྕགས་ལེབ་ཟེར། ལྕགས་ལེབ་ལྟ་བུ་མ་ཡིན་པ། ནོར་བུའི་དབྱིབས་ཅན་འདྲ་བོ་རེད་ཟེར། ནོར་བུའི་དབྱིབས་ཅན་ཟེར་འདི་རེད་ད། ཁྱེད་ཚོ་ལག་པ་འདུག་བྱས་ནོར་བུའི་གི་བཟོ་ལྟ་འདྲ་བོ་བྱས། འདི་ནང་ལོགས་ཁོག་སྟོང་དེ། ཁྱེད་ཚོ། འོ་ད་འདི་ག་ཟེར་བ་རེད། ག་ཟེར་བ་རེད། འོ་འདུག་བྱས་ནས་འཚལ་བ་རེད་ཟེར་བ་ད། ཁྱེད་ཚོ་ཕྱག་འཚལ་སྟངས། ཕྱག་འཚལ་དུས་ཀ་ལག་པ་འདུག་བྱས། ད་ཕྱག་འཚལ་བའི་སྐབས་ལ་ལག་པ་བཞག་ས་དེ་རེད་བ། ཁ་ཤས་འདུག་བྱས་ནས་གཅིག་བཞག་དགོས་རེད། གཅིག་བྱས། ཨ་ནི་འདི་ནས་གཉིས་པ་བྱས། གཅིག་དེ་སྤྱི་བོ་སྒང་ལ་བཞག་དེ་ནས་མགྲིན་པ་ལ་བཞག་མགྲིན་པ་ལབ་ན་འདིར་ད། འདི་ཁ་ཐུག་བཞག་དེ་ནས་སྙིང་ག་ལབ་ན་འདི། ད་སྙིང་ག་མཐོང་གི་ཡོད་ན་མེད་ན་ད་འདི་ཁ་ཐུག་དེ་སྙིང་ག་ཟེར་ར། དེ་འདི་ཁ་ཐུག་བཞག་མཐོང་གི་འདུག་ཡ། སློབ་ཕྲུག་ཚོ་མཐོང་གི་འདུག་ཡ། མཐོང་གི་འདུག་གི་ལ། འོ། དང་པོ་སྤྱི་བོ་ཟེར་དུས་མགོ་སྒང་ལ་བཞག་འོ་ད་འདུག་སེ་བྱས། ཁྱེད་ཚོ། དེ་ནས་མགྲིན་པ་ཟེར་ན་དེ་རེད་ད། དེ་མགྲིན་པ་བྱས། དེ་ནས་སྙིང་ག་ཁྱེད་ཚོ་སྙིང་ག་ཟེར་དུས་དེ། དེ་བཞག་འོ་ད། འགྲིག་སོང་། གཙང་མ་ཆགས་སོང་། གོ་ནི་རེད། ད་གསུམ་བཞག་སྟངས་དེ་ད་གསུམ་དེ་གི་དང་པོ་འགྲེལ་བཤད་རྒྱག་པ་ཡིན་ན། འདི་བྱེད་དུས་ཙམ་པ་ལ་ལུས་ཀྱི་སྡིག་སྒྲིབ་དག་ཡ། ཨ་ནི་སངས་རྒྱས་ཀྱི་ཨ་ནི་སྤྱི་བོ་སྒང་ལ་བཞག་དུས་སངས་རྒྱས་ཀྱི་ཨ་ནི་སྐུ་ཡི་ཡོན་ཏན་ག་རེ་ཡོད་ན་ཡང་འདི་གས་དེ་སོ་སོ་ལ་ཐོབ་ཡ་གི་བསོད་ནམས་ཀྱི་ཚོགས་བསགས་ཡ་ཆེད་དུ། སོ་སོའི་གི་ཨ་ནི་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་ག་རེ་བྱས་ཡོད་ན། མ་རུངས་པ་ག་རེ་བྱས་ཡོད་ན་འདི་དག་ཡ་དང་། ཨ་ནི་སངས་རྒྱས་ཀྱི་ཨ་ནི་ལུས་སོ་སོ་གི་ཕྱག་འཚལ་ས་གི་སྐྱབས་ཡུལ་གྱི་ལུས་ཀྱི་ཡོན་ཏན་ག་རེ་ཡོད་ན་འདི་གི་ཡོན་ཏན་འདི་གི་སོ་སོ་ཐོབ་ཡ་གི་བསོད་ནམས་ཀྱི་ཚོགས་བསགས་ཡ་བྱས། དེ་ནས་མགྲིན་པ་ལ་བཞག་དུས་ག་རེ། ངག་གི་སྡིག་པ་དག་ཡ། ཁྱེད་ཚོ་སོ་སོའི་ངག་གི་སྒོ་ནས་སྡིག་པ་མི་ལ་སྐྱག་རྫུན་བཤད་ཡོད་དང་ཚིག་རྩུབ་བཤད་ཡོད་དང་ད་ཡོད་ར། ད་དེ་ཚོའི་རིགས་དེ་བེད་སྤྱོད་བཏང་རྒྱུ་ཚང་མ་དག་ཡ། ཁྱེད་ཚོ་ད་ནང་བཞིན་སོ་སོ་གི་ཕྱག་འཚལ་ས་གི་སྐྱབས་ཡུལ་འདི་གི་ཨ་ནི་གསུང་གི་ཡོན་ཏན་ག་རེ་ཡོད་ན་འདི་ཐོབ་ཡ། འོ་འདི་འདྲའི་ཐོབ་ཡ་གི་བསོད་ནམས་ཀྱི་ཚོགས་བསགས་ཡ། དེ་ནས་ཐུགས་ཀ་ལ་བཞག་དུས་ཐུགས་ཀ་དེ་རོ། དེ་ལ་བཞག་དུས་ག་རེ་ ག་རེ་སྟོན་དགོས་རེད་ལབ་ན། ཨ་ནི་སོ་སོའི་གི་ཡིད་ཀྱི་སྡིག་པ་ག་རེ་བསགས་ཡོད་ན། ཡིད་ཀྱི་སྡིག་པ་དེ་མར་དག་ཡག་ཨ་ནི་ཕྱག་འཚལ་སའི་གི་ཡུལ་གྱི་སྐྱབས་ཡུལ་དེ་གི་ཨ་ནི་ཐུགས་ཀྱི་ཡོན་ཏན་ག་རེ་ཡོད་ན། ར་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་དེ་གའི་ག་རེ་ཡོད་ན་ཡང་དེ་གའི་གི་ཡོན་ཏན་དེ་སོ་སོ་ལ་ཐོབ་ཡག་གི་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡག་ད་གང་ལྟར་དགེ་བ་བསགས་ཡག་འོ་དེ་འདྲས་ཀྱི་ཆེད་དུ་འདུག་བཞག་ཡོད་རེད་ཅེས་ཞུས། ད་འདི་བྱས། ད་འགྲིག་པ་བྱས། ད་འདི་གསུམ་འཚལ་སྟངས་རེད། ད་བཞི་འཚལ་དུས་ག་རེ། ངག་དང་མགྲིན་པ་ལ་བཞག་དུས། སྙིང་ག་ལ་བཞག་དུས་གཅིག་པ་བྱས། ད་ལུས་འདི་ལ་གཉིས་ཕྱེ་བ་རེད། ལུས་འདི་ལ་གཉིས་ག་རེ། གཅིག་སྤྱི་བོ་རང་ཆ་བྱས། གཅིག་སྨིན་མཚམས་ཟེར། སྨིན་མཚམས་ལབ་ན་འདི་རེད་དེ། མིག་སྤུ་གཉིས་འདུག་ཨ། ང་ཚོ་མིག་གི་མིག་སྤུ་གཉིས་ཡོད་ར། མཁྱེན་གྱི་འདུག་མིག་གི་མིག་སྤུ་གཉིས་ཀྱི་མཚམས་དེ་ལ་སྨིན་མཚམས་ཟེར་གྱི་ཡོད་རེད་ད། འགྲིག་སོང་། སློབ་ཕྲུག་ཚོ་གོ་བརྡ་འཕྲོད་དེ། ད་ཁ་ཤས་བཞི་ཕྱེ་བ་རེད་ད། བཞི་ཕྱེ་དུས་དེ་གཅིག་དེ་ལ་བཞག་སྤྱི་བོར་བཞག་དེ་ནས་སྨིན་མཚམས་ལ་བཞག་དེ་ནས་མགྲིན་པ་ལ་བཞག་དེ་ནས་ཐུགས་ཀ་ལ་བཞག་འགྲིག་སོང་། སློབ་ཕྲུག་ཚོ་གོ་བརྡ་འཕྲོད་སོང་། འགྲིག་སོང་། འོ་ཡ། ད་སྤྱི་བོ་ལ་བཞག་དུས་ག་རེ་སྤྱི་བོ་ལབ་ན། སྤྱིར་བཏང་ནས་ལུས་ཀྱི་སྡིག་པ་དག་ཡག་དང་། ཨ་ནི་སངས་རྒྱས་ཀྱི་ཨ་ནི་ག་རེ། སངས་རྒྱས་ཀྱི་ལུས་ཀྱི་ཡོན་ཏན་ག་རེ་ན་འདི་ཐོབ་ཡག་གི་བསོད་ནམས་ཀྱི་ཚོགས་བསགས་ཡག་ཡིན་པ་རེད། དེའི་སྒང་ནས་གཙོ་བོ་ག་རེ་ལབ་ན། ལུས་ཀྱི་ནང་ནས་གཙོ་བོ་སངས་རྒྱས་ཀྱི་གཙུག་ཏོར་སྒྲུབ་ཡག་གི་བསོད་ནམས་ཀྱི་ཚོགས་བསགས་ཡག་འདི་ཞེ་པོ་ཅིག་ད་དུས་ཚོད་རིང་པོ་འགོར་གྱི་ཡོད་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་དགོས་ཀྱི་ཡོད་ཙང་། དེ་འདྲའི་གི་བསོད་ནམས་ཀྱི་ཚོགས་རྫོགས་ཡག་གི་ཆེད་དུ་ཡིན་ཟེར། གཙུག་ཏོར་གྱི་སངས་རྒྱས་ཀྱི་གཙུག་ཏོར་སྒྲུབ་ཡག་གི་ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡག་ད་སྨིན་མཚམས་ལབ་དུས་སངས་རྒྱས་ཀྱི་ལུས་ཀྱི་ཡོན་ཏན་ནང་ནས་ཀྱང་ཨ་ནི་སངས་རྒྱས་ཀྱི་གཙུག་ཏོར་དང་དེའི་རྗེས་ལ་སྨིན་མཚམས་ཟེར་དུས་ཙམ་པ་སངས་རྒྱས་ཀྱི་མིག་གི་མཛེས་པོ་བརྗོད་ར། སྤྱན་དུ་སོ། སྤྱན་དང་སྤྱན་གྱི་མཛེས་པོ་དང་དེ་གའི་དེ་ཞེ་པོ་ཅིག་ཡོད་རེད་ཟེར། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ནང་མཁྱེན་སོང་། འོ་ད་དེ་འདྲའི་གི་ཡོན་ཏན་དེ་སོ་སོར་ཐོབ་ཡག་ཆེད་དུ་ཡིན་ཟེར་བ། ལུས་ཀྱི་ཡོན་ཏན་ནང་ནས་གཙོ་བོ་སྤྱིར་བཏང་ནས་ལུས་ཀྱི་ཡོན་ཏན་ཐམས་ཅད་དེའི་ནང་ནས་གཙུག་ཏོར་གྱི་ཡོན་ཏན་བྱས། དེ་ནས་སྨིན་མཚམས་ག་དུས་ལ་ཨ་ནི་མིག་སངས་རྒྱས་ཀྱི་ད་སྤྱན་གྱི་ག་ལབ་རེད། མཛེས་པོ་དང་དེ་ཚོ་ཡོད་ར། སངས་རྒྱས་ཀྱི་སྤྱན་དུ་སྤྱན་དཀྱུས་དེ་ཚོ་རིང་པོ་ཡོད་ར། འོ་ད་དེ་འདྲའི་གི་ཡོན་ཏན་ཐོབ་ཡ་ཆེད་དུ་ཡིན་ཟེར་བ་རེད། ཡ་ད་འགྲིག་སོང་། གསལ་པོ་ཆགས་སོང་། སློབ་ཕྲུག་ཚོ་འགྲིག་སོང་། དེ་བར་དུ་འགྲིག་སོང་། ཡ་ཡ་འགྲིག་ལ། ད་ཕྱག་འཚལ་བའི་ཕན་ཡོན་དེ་རེད། ད་ཕྱག་འཚལ་བའི་ཕན་ཡོན་དེ་ལ་སྤྱིར་བཏང་རང་གི་མདོ་ཡི་ནང་ལོགས་ཕན་ཡོན་10་གསུངས་ཡོད། ཕན་ཡོན་10་དེ་འདི་རེད། གཟུགས་བཟང་ལ་ཨ་ནི་མདོག་གསེར་གྱི་ཁ་དོག་ལྟ་བུ། སངས་རྒྱས་ཀྱི་སྐུ་གཟུགས་དེ་གསེར་གྱི་ཁ་དོག་ནང་བཞིན་གསལ་པོ་ཡོད་ད། དེ་ནས་མཛེས་ཤིང་མིག་ཏུ་སྡུག་པར་འགྱུར་བ། ད་གང་ལྟར་ལུས་འདི་ད་གར་བུ་ཡིན་ན་རྫིག་པོ་ཟེར་བ་རང་། བུ་མོ་ཡིན་ན་རྣམ་པ་མཛེས་པོ་ཆགས་ཡ། ཕྱག་འཚལ་ཡ་དེ་འདི་ཡོད་རེད་ཕན་ཡོན། དེ་ནས་སྐད་སྙན་པོ་ཆགས་རེད་ཟེར། སྐད་སྙན་པོ། གསུང་སྐད་ཡོད་ར་དེ་སྙན་པོ་དང་མི་ལ་སྐད་ཆ་བཤད་དུས་མི་ཁ་ཤས་འདུག་ཨ། སྐད་ཆ་བཤད་སྟངས་ཀྱི་ཁོ་རང་ཚིག་བེད་སྤྱོད་བཏང་སྟངས་དང་། འདི་འདྲའི་ཁོ་རང་གི་མི་ཕ་རོལ་པོ་བཀུག་བཞག་མཁན་དེ་འདྲ་ཡོད་ར། ད་སེམས་པ་རྦད་དེ་ཁོས་སྐད་བཤད་སྟངས་སྙན་པོ་ཞིག་མཐོང་ནས་ཕ་གིར་སྒུག་འགྲོ་ཡ་དེ་འདྲ་ཡོད་ར། ད་དེ་འདྲ་ཡོད་ར། ད་སངས་རྒྱས་ཀྱི་གསུང་གི་སྐད་ཀྱི་ནང་ལོགས་ལ་སྤྱིར་བཏང་དེ་རྒྱང་རིང་དུ་མི་མངའ་བ་དང་། ཨ་ནི་སངས་རྒྱས་ཀྱི་སྐུ་ག་གསུང་གི་ཡོན་ཏན་དེ་ལ་ག་རེ་འཇམ་པ་དང་སྙན་པ་དང་དྭངས་བ་དང་གསུང་ལ་རྒྱང་རིང་དུ་མི་མངའ་བ་ཟེར། ཨ་ནི་གསུང་གི་ལན་གཅིག་གིས་དྲི་བ་ཐམས་ཅད་ཀྱི་ལན་ལ་གོ། དཔེར་ན་མི་100་གིས་དྲི་བ་བཏང་ན་ཨ་ནི་སངས་རྒྱས་ཀྱིས་ལན་གཅིག་བསྐྱོན་པ་ཡིན་ན་དྲི་བ་100་ཚང་མ་ལ་ལན་ཐེབས་འགྲོ་གི་རེད་ཟེར། ད་དེ་འདྲའི་གི་གསུང་གི་ཡོན་ཏན་ཞེས་པ་གསུང་ཡ་ཡན་ལག་60་ཟེར་གྱི་ཡོད་ར། ད་བག་ཚ་བ་མེད་པ་འཁོར་གྱི་ནང་དུ་འགྲོ་བ། ད་ང་ཚོ་ཕྱག་མང་པོ་འཚལ་མཁན་གྱི་མི་དེ་ག་དུས་ཡིན་ན་ཡང་ཞེད་སྣང་དང་འཇིགས་སྣང་ཟེར་ཆོག་ར། བག་ཚ་བ་ཟེར་ན་ཅིག་ག་དུས་ཡིན་ན་ཅིག་ཚ་ཁ་ཚིག་གི་ཚ་བོ་འདི་འདྲས་ཡོད་མ་རེད་ཟེར། དེ་ནས་ལྷ་དང་ལྷ་མིན་དགའ་བར་བྱེད་པ། ད་ཕྱག་འཚལ་བའི་ཕན་ཡོན་དེ་ཡོད་ད། དེ་ནས་གཟི་བརྗིད་ཆེན་པོ་འགྱུར་གྱི་རེད། ད་མི་དེ་གཟི་བརྗིད་ཆེན་པོ་ཆགས་འགྲོ། འོ་ད་འདིར་ད་ཁྱེད་རང་། ད་གང་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་རྒྱལ་འདི་ཚོ་གི་གྲོགས་སྒྲིག་གི་རེད་ཟེར། ད་ཕྱག་མང་པོ་འཚལ་མཁན་གྱི་མི་དེ་ལ། དེ་ནས་ལོངས་སྤྱོད་ཆེན་པོ་ཡོང་གི་རེད་ཟེར། དེ་ནས་མཐོ་རིས་སུ་སྐྱེ་གི་རེད་ཟེར། ད་སྐྱེ་བ་རྗེས་མ་ལྷ་ཡི་ད་ཕྱག་མང་པོ་འཚལ་མཁན་དུ་སྐྱེ་ཤི་གི་རེད་ད། མཁྱེན་སོང་། ཨ་ནི་མྱུར་དུ་ད་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡས་ཀྱི་ཨ་ནི་དེ་འདྲས་ཀྱི་ཕན་ཡོན་ཡོད་རེད་ཟེར། ཕན་ཡོན་10་དེ་དེ་རེད། ད་ཕྱག་འཚལ་གྱི་མཚོན་དོན་ཞིག་འདུག་མཚོན་དོན་དེ་འཇམ་མགོན་ས་པཎྜི་ཏ་གི་མཚོན་དོན་སྐོར་ལ་ཅིག་བྲིས་འདུག་ད་དེ་དཔེ་ཆ་ཁོ་རང་ངས་ཁ་ཐུག་མཇལ་མ་སོང་དེ། ཡིན་ནའི་ཕན་ཡོན་དེ་འདི་འདྲས་ཅིག་རེད་ལབ་ནས་ང་སྔོན་མ་མི་ཚོ་འདི་འདྲས་ཅིག་ང་ལ་བལྟས་སོང་། ཚིག་དེ་ཚིགས་བཅད་དེ། ད་ལྟ་ཡིན་རྒྱུ་འཇམ་མགོན་ས་པཎ་གྱིས་མཛད་བཞག་རྒྱུ་རེད་ཤག་ད་ས་པཎྜི་ཏ་གིས་མཛད་རྒྱུ་དེ་རེད་ཤག་ད། ད་འདི་མཚོན་དོན་ག་རེ་གསུངས་ཡོད་ལ། ལག་གཉིས་མཉམ་པར་ཐལ་མོ་སྦྱར་བ་ཡིས། ཐབས་དང་ཤེས་རབ་ཟུང་འཇུག་ཐོབ་པར་ཤོག་ད་འདི་ནང་ལོགས་ལ་མཚོན་དོན་དང་ཕན་ཡོན་གཉིས་ཀ་མཉམ་དུ་གསུངས་འདུག་ད་ག་རེ། ལག་པ་གཉིས་འདི་ག་རེ་བསྟན་དགོས་ལབ་ན། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཐབས་དང་ཤེས་རབ་གཉིས་ཟུང་དུ་འབྲེལ་དགོས་རེད་ཟེར། རེད་བ། ཐབས་ཟེར་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དེ་ཚོ་བྱས། ཤེས་རབ་ཟེར་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ། འོ་འདི་གཉིས་མཉམ་དུ་ཉམས་ལེན་བྱས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་འགྲོ་ཐུབ་ཀྱི་ཡོད། བྱས་ཙང་ཐབས་ཤེས་གཉིས་ཟུང་དུ་འབྲེལ་དགོས་ཀྱི་ཡོད་པ་འདི་གི་མཚོན་དོན་བསྟན་དགོས་རེད། ཁྱེད་ཚོ། ད་ཐལ་མོ་སྤྱི་བོ་ཐལ་མོ་འདི་ཡ་འདུག་ར། ཐལ་མོ་རྒྱག་ཡ་དེ། ཕྱག་གཉིས་ཐལ་མོ་རྒྱག་ཡ་དེ་ཐབས་ཤེས་གཉིས་ཟུང་དུ་འབྲེལ་དགོས་ཡ་བྱས། ཐལ་མོ་དེ་སྤྱི་བོ་ལ་བཞག་དགོས། ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས་ཨ་ནི་ག་རེ་ལབ་ན། ཞིང་མཆོག་བདེ་བ་ཅན་དུ་སྐྱེ་བར་ཤོག་ཁྱེད་ཚོ། ཞིང་གི་མཆོག་བདེ་བ་ཅན་དུ་སྐྱེ་ཡ་བྱས། ཐལ་མོ་སྨིན་མཚམས་དཔྲལ་བར་སྦྱར་བ་ནི་ལུས་ཀྱི་སྡིག་སྒྲིབ། ད་ཐལ་མོ་དེ་དང་པོ་དེ་བདེ་བ་ཅན་ལ་སྐྱེ་ཡ་བྱས། དེ་ནས་དེ་སྨིན་མཚམས་ལབ་ན་འདི་ཡིན་པ། ད་གིན་བཞི་བཞག་དུས་དེ་ཡིན་པ། སྨིན་མཚམས་ལབ་ན་འདི་ག་འདུག་ར། འདི་བཞག་ཡ་དེ་ག་རེ་ལབ་ན་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་ཡ་བྱས་རེད་ཟེར། ད་ཐལ་མོ་མགྲིན་པའི་ཐད་དུ་བཞག་པ་ནི། མགྲིན་པ་འདི་ར། འདི་ག་འདུག་བཞག་ཡོད་ར། འདི་བཞག་ཡ་དེ་ག་རེ་ལབ་ན་ངག་གི་སྡིག་སྒྲིབ་ཐམས་ཅད་དག་ཡ་བྱེད་དུ་རེད། ཐལ་མོ་སྙིང་གའི་ཐད་དུ་སྦྱར་བ་ནི། སྙིང་ག་འདི་ར། སྙིང་ག་འདི་ར། ད་ཡང་ད་གིན་ངས་ཞུ་ཡ་འདི་ར། སྙིང་ག་ཐད་དུ་སྦྱར་བ་ནི་ཡིད་ཀྱི་སྡིག་སྒྲིབ་ཐམས་ཅད་དག་ཡ་བྱེད་དུ་རེད་ཟེར། ཐལ་མོ་སྦྱར་བ་སོ་སོར་ཕྱེ་བ་ནི། ད་ཕྱག་འཚལ་དུས་འདུག་བྱས་ཚར་བའི་རྗེས་ལ་ཐལ་མོ་སོ་སོ་ཕར་ཕྱེ་འོ་ར། སོ་སོ་ཕྱེ་བ་དེ་ག་རེ་ལབ་ན། ཨ་ནི་གཟུགས་སྐུ་གཉིས་ཀྱི་འགྲོ་དོན་བྱེད་པར་ཤོག་གཟུགས་སྐུ་གཉིས་དེ་ག་རེ་ལབ་ན། ལོངས་སྐུ་དང་སྤྲུལ་སྐུ། མ་འོངས་པ་ལོངས་སྐུ་དང་སྤྲུལ་སྐུ་ཐོབ་བྱས། ཨ་ནི་སོ་སོའི་གི་སེམས་ཅན་གྱི། དཔེར་ན། སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་ན། ད་སྤྲུལ་སྐུ་ར། སྤྱན་རས་གཟིགས་ཀྱི་སྤྲུལ་པའི་སྐུ་ར། སྤྱན་རས་གཟིགས་ཀྱི་སྤྲུལ་སྐུ། བྱས་ཙང་ལོངས་སྐུ་དང་སྤྲུལ་སྐུ་ཟེར་སངས་རྒྱས་ཀྱི་སྐུ་གཉིས་དེ་རེད། ཁྱེད་སངས་རྒྱས་ཀྱི་སྐུ་སེམས་ཅན་གྱི་ཆེད་དུ་ལ་ཡ་སྤྲུལ་པའི་སྐུ་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་གཉིས་ཡོང་གི་རེད། ཁྱེད་ཚོ། སྤྲུལ་སྐུ་ལབ་ན་ག་རེ། ང་རང་ཚོ་མི་ཕལ་པ་དེ་ཚོ་གིས་མཐོང་ཐུབ་ཡ། དེ་འདྲའི་གི་མི་ཡི་རྣམ་པ་ལ་ཕེབས་བསྡད་རྒྱུ་དེ་ལ་སྤྲུལ་སྐུ་ཟེར་བ་རེད། ད་སངས་རྒྱས་ཡིན་པ་ཅིག་ལ་ང་ཚོ་མི་ཡི་རྣམ་པ་ལ་ཕེབས་བྱས། དེ་ལ་སྤྲུལ་སྐུ་ཟེར་བ་རེད། ད་སྤྲུལ་སྐུ་ལ་ཡང་གཉིས་ཡོད་རེད། སྤྲུལ་སྐུ་དེ་ལ་མཆོག་གི་སྤྲུལ་སྐུ་དང་ནམ་རྒྱུན་སྤྲུལ་སྐུ་ཟེར་གཉིས་ཡོད་རེད། ད་མཆོག་གི་སྤྲུལ་སྐུ་ཟེར་ན་ག་རེ། ཨ་ནི་འཛམ་བུ་གླིང་འདི་ག་ཚར་གཅིག་མ་གཏོགས་ཕེབས་ཀྱི་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་མཆོག་གི་སྤྲུལ་སྐུ་ཡིན་ཟེར། མཆོག་གི་སྤྲུལ་སྐུ་དེ་མཛད་པ་12ཀྱི་རྣམ་པ་ལ་ཕེབས་ཀྱི་ཡོད་རེད། ཁྱེད་ཚོ་མཛད་པ་12ཀྱི་རྣམ་པ་ལ་ཕེབས་མ་ཟད། མཚན་བཟང་པོ་32དང་དཔེ་བྱད་བཟང་པོ་སྐུ་ལ་གཙུག་ཏོར་དང་དེ་ཚོ་ཆ་ཚང་ཡོད་བསྡད་རྒྱུ་ཅིག་འོ་དེ་འདྲས་ཅིག་ཨ་ནི་ཕེབས་ཀྱི་ཡོད་རེད་འཛམ་བུ་གླིང་འདི་ག་ལ། ད་ད་ལྟ་སྐུ་མདུན་འདྲ་བོ་ཆ་བཞག་ན། མཚན་བཟང་པོ་32ལ་དབུ་ལ་གཙུག་ཏོར་དེ་ཚོ་ད་མི་འདུག་ཨ། ཇི་ལྟར་ད་མཚན་བཟང་གི་ཡོན་ཏན་མང་པོ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་མང་པོ་ཡོད་རེད་དེ། ཡིན་ན་ཡང་མཚན་བཟང་པོ་32ཆ་ཚང་གི་རྣམ་པ་ལ་ཕེབས་ཀྱི་ཡོད་མ་རེད། འོ་དེ་ནམ་རྒྱུན་སྤྲུལ་སྐུ་རང་བྱེད་པ། ད་སྤྲུལ་སྐུ་མ་གཏོགས་མཆོག་གི་སྤྲུལ་སྐུ་བརྩི་གི་མ་རེད་ད། ཁྱེད་ཚོ། ད་སྤྲུལ་སྐུ་ལ་ང་རང་ཚོ་ནམ་རྒྱུན་བླ་མ་རེད། རིན་པོ་ཆེ་རེད། སྤྲུལ་སྐུ་རེད་ལབ་ག་ལ་ཚང་མ་སངས་རྒྱས་ཀྱི་སྤྲུལ་པ་ཡིན་པའི་འདྲ་བོ་བྱེད་ཀྱི་ཡོད་རེད་དེ། དངོས་ཡོད་གནས་ཚུལ་སངས་རྒྱས་ཀྱི་སྤྲུལ་པ་ཡིན་མིན་མི་ཤེས། ཁྱེད་ཚོ་སངས་རྒྱས་ཀྱི་སྤྲུལ་པ་ཡིན་ན་སངས་རྒྱས་ཀྱི་མཛད་པ་འཕྲིན་ལས་སངས་རྒྱས་ཀྱི་ཕྱག་ལས་ནང་བཞིན་གནང་དགོས་ར། སངས་རྒྱས་ཀྱི་བསྟན་པ་དང་ཨ་ནི་ཅིག་འགྲོ་བ་སེམས་ཅན་ཞི་བདེ་ཡོང་ཡ་དང་དེ་འདྲའི་གི་ཕྱག་ལས་གནང་མཁན་ཞིག་མ་གཏོགས་སྤྲུལ་སྐུ་མགོ་ལོག་ལུང་པ་གང་བརྩིས་བསྡད་མཁན་དེ་འདྲ་འདུག་སྤྲུལ་སྐུ་གྲྭ་པ་ལོག་མཁན་དེ་འདྲ། ད་གྲྭ་པ་ལོག་པ་དང་སྡུག་པ་དེ་གལ་ཡིན་གྱི་མ་རེད་དེ། ད་དཔེ་གྲྭ་པ་ལོག་པ་མ་ཟད་དཔེ་ག་དུས་ཡིན་ནའི་མི་ཕལ་པ་ལས་སྐྱོ་སུ་དེ་ནས་ཁོང་ཁྲོ་ཚ་བོ་དང་འདོད་ཆགས་ཆེན་པོ་དང་འོ་ད་དེ་འདྲ་ཡོད། ད་དེ་ཚོ་སྤྲུལ་སྐུ་ཡིན་མིན་མི་ཤེས་ད། ཁྱེད་ཚོ། འོ་ད་དེ་འདྲ་རེད། ད་ཅིག་སྐྱེ་བ་སྔ་མའི་ཡང་སྲིད་རེད་ཟེར་བ་ཅིག་ཚེ་འདི་སྐྱེ་བ་སྔ་མ་གི་ཞབས་འདྲེན་ཞུ་མཁན་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་ད། ཁྱེད་ཚོ། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་སྤྲུལ་སྐུ་ད་འདིར་ད། འོ་ད་འདི་བྱས། རྐང་གཉིས་པུས་མོ་ས་ལ་བཙུགས་པ་ནི། རྐང་པ་གཉིས་བྱས་པུས་མོ་ས་ལ་བཙུགས་དགོས་རེད་བ། འདི་ག་རེ་ལབ་ན་བཙུགས་པ་ནི་འཁོར་བ་ངན་སོང་གནས་ལས་ཐར་བར་ཤོག་འཁོར་བ་དང་ངན་སོང་གི་གནས་ལས་ཐར་ཡ་ཅིག་རེད། ལག་གཉིས་སོར་བཅུ་ས་ལ་བཙུགས་པ་ནི། ལག་གཉིས་འདི་རེད་བ། ལག་པ་གཉིས་བྱས། སོར་མོ་བཅུ་ལབ་དུས་ཙམ་པ་ལ་མཛུབ་གུ་བཅུ་ལབ་པ། ཁྱེད་ཚོ། འདི་ག་རེ་ལབ་ན་ས་བཅུ་དང་ལམ་ལྔ་ཐོབ་ཡ། ས་བཅུ་ལམ་ལྔ་རིམ་གྱིས་བགྲོད་པར་ཤོག་ཅེས། ལག་པ་གཉིས་འདི་ལག་པ་གཉིས་ལ་མཛུབ་གུ་ལྔ་རེ་ལྔ་རེ་ཡོད་ར། མཛུབ་གུ་ལྔ་འདི་གི་ལམ་ལྔ་ལྔ་མཚོན་བྱས། ཨ་ནི་མཛུབ་གུ་བཅུ་ཚུར་བསྡོམས་འོང་དུས་ས་བཅུ་མཚོན་པ། ཁྱེད་ཚོ། འོ་ད་ས་བཅུ་ལམ་ལྔ་འདི་འདྲའི་རིམ་པ་ཅན་ཐོབ་ཡ་གི་ཆེད་དུ་ཡིན། ད་མགོ་བོའི་དཔྲལ་བ་ས་ལ་བཙུགས་པ་ནི་ཨ་ནི་ག་རེ། ད་ཕྱག་ཚང་མ་འཚལ་ཚར་དུས་ལ་མཐའ་མ་དེ་ག་བ་བཙུགས་རེད། མགོ་དེ་ས་ལ་བཙུགས་ར། མགོ་ཡི་དཔྲལ་བ་དེ། དཔྲལ་བ་ལབ་ན་འདིར་ད། ས་ལ་བཙུགས་དུས་ག་རེ་ལབ་ན། ལག་པ་དང་དེ་ཆ་ཚང་བཙུགས་ཚར་བའི་རྗེས་ལ་ས་བཅུ་པ་དེ་རྗེས་ལ་ག་རེ་བ། སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་གི་ས་དེ་ལ་ག་རེ་ཟེར་བ་ལབ་ན་11པ་ཀུན་ཏུ་འོད་ཀྱི་ས་ཟེར་བ་རེད། ཙང་སངས་རྒྱས་ཀྱི་གོ་འཕང་། མགོ་དེ་ས་ལ་བཙུགས་དུས་དཔྲལ་བ་དེ་ས་ལ་བཙུགས་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། དེ་འདྲས་ཀྱི་ད་མཚོན་དོན་ཡོད་རེད་གསུང་གི་ཡོད། ད་ཕན་ཡོན་དེ་འདྲས་ཡོད་རེད། མགོ་བོའི་དཔྲལ་བ་ས་ལ་བཙུགས་པ་ཡིས། ཨ་ནི་11ཀུན་ཏུ་འོད་ཀྱི་ས་ཐོབ་ཤོག་ད་ཡན་ལག་བཞི་པོ་བརྐྱང་བསྐུམ་བྱས་པ་ནི། ད་ཕྱག་འཚལ་དུས་ལག་པ་ཡར་བརྐྱང་དགོས་རེད་བ། མར་བསྐུམ་དགོས་རེད་བ། རྐང་པ་ཡོད་དུས་ཡར་བརྐྱང་མར་བསྐུམ་བྱེད་དགོས་རེད་བ། ཡན་ལག་བཞི་པོ་བརྐྱང་བསྐུམ་བྱས་པ་དེ་ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པར་ཤོག་ད་ཕྲིན་ལས་རྣམ་པ་བཞི་རེད་བ། འོ་ད་དེ་འདྲའི་གི་འབད་མེད་ལྷུན་གྱིས་གྲུབ་ཡ། སངས་རྒྱས་ཀྱི་ཕྲིན་ལས་རྣམ་པ་བཞི་འབད་མེད་ལྷུན་གྱིས་གྲུབ་ཡ། འོ་དེ་འདྲའི་གི་ད་ཕན་ཡོན་ཡོད་ཟེར། རྩ་རྒྱུད་ཐམས་ཅད་བརྐྱང་བསྐུམ་བྱས་པ་ནི། རྩ་མདུད་ཐམས་ཅད་མ་ལུས་གྲོལ་བར་ཤོག་ད་དེ་ཚོ་གསང་སྔགས་ཀྱི་ཆོས་དང་འབྲེལ་བ་ཞིག་ཁྱེད་ཚོ་གསང་སྔགས་ཀྱི་ཆོས་དང་འབྲེལ་བ་ཞིག་དུས་ག་རེ། ཨ་ནི་རྩ་རླུང་ཐིག་ལེ་ཟེར་གྱི་ཉམས་ལེན་ཞིག་ཡོད་རེད། བྱས་ཙང་རྩ་མདུད་ཐམས་ཅད་གྲོལ་ཡ་དེ་ད་རྩ་ཡི་ཉམས་ལེན་དང་འབྲེལ་བ་ཞིག་ཡོད་རེད། རྩ་རྒྱུད་ཐམས་ཅད་བརྐྱང་བསྐུམ་བྱས་པ་ནི། སོ་སོའི་གཟུགས་པོ་ན་རྩ་དང་རྒྱུས་པ་དེ་ཚང་མ་བརྐྱང་དང་བསྐུམ་བྱེད་ཀྱི་ཡོད་རེད་བ། འོ་དེ་དུས་རྩ་མདུད་ཐམས་ཅད་རྩ་ཡི་མདུད་པ་ཐམས་ཅད་གྲོལ་ཡ། རྩ་རླུང་ཐིག་ལེ་གི་ཉམས་ལེན་བྱེད་རྩ་ཡི་མདུད་པ་ཐམས་ཅད་གྲོལ་ཡ་དེ་འདྲ་ཞིག་ཡོད་རེད། སྒལ་ཚིགས་དབུ་མ་དགྱེ་སྒུར་བྱས་པ་ནི། རྒྱལ་བའི་སྒལ་ཚིགས་ཟེར་བ་ར། སྒལ་ཚིགས་འདི་གའི་དེ་ཨ་ནི་ཕར་དགྱེ་སྒུར་བྱས་པ་འདི་གའི་རླུང་མ་ལུས། ད་རླུང་ཐམས་ཅད་ཨ་ནི་རྩ་དབུ་མ་ནང་ལ་ཕར་འཛུལ་ཡ་གི་ཞེས་པ། རླུང་རྣམས་མ་ལུས་དབུ་མར་ཚུད་པར་ཤོག་ས་ལ་ཐུག་ནས་ཡར་ལ་ལྡིང་བ་ཡིས། འཁོར་བ་མེད་ནས་ཐར་ལམ་ཐོབ་པར་ཤོག་ད་ས་ལ་ཐུག་ཚར་བའི་རྗེས་ལ་ལམ་སང་ཡར་ལངས་དགོས་རེད་ཟེར་དང་། ཕྱག་འཚལ་ཚར་བའི་ཕྱག་འཚལ་དུས་ས་ལ་ཐུག་ཚར་བ། མར་ཉལ་ཚེ་ས་ལ་ཐུག་ཚར་བ་ད་ལམ་སང་ཡར་ལངས་དགོས་རེད་ཟེར། ཁ་ཤས་ས་ལ་མར་འདུག་བྱས་ནས་མ་གི་ཐང་ཆད་ཉལ་བསྡད་མཁན་དེ་འདྲ་ཡོད་རེད། ད་འདུག་བྱས་ཉལ་ནས་དེ་འདྲ་ཉལ་རྒྱུ་མེད་རེད་ཟེར་བ་ད། ཁྱེད་ཚོ། འོ་ད་དེ་འདྲ་ཉལ་བ་ཡིན་ན་རྟེན་འབྲེལ་འཆུག་འགྲོ་བ་རེད། རྟེན་འབྲེལ་ག་རེ་ཡོད་ལབ་ན། ཕན་ཡོན་དང་རྟེན་འབྲེལ་ག་རེ་ཡོད་ལབ་ན། ས་ལ་ཐུག་ནས་ཡར་ལངས་ཡ་འདི་ག་རེ་ལབ་ན། འཁོར་བ་གི་ངན་སོང་གི་གནས་ནས་སྤྱིར་བཏང་ནས་འཁོར་བའི་གནས་ནས་མགྱོགས་པོ་མགྱོགས་པོ་ཐར་ཡ་འདི་འདྲའི་གི་རྟེན་འབྲེལ་ཡོད་འདི་རེད་ཟེར། འཁོར་བ་མེད་ནས་ཐར་ལམ་ཐོབ་པར་ཤོག་ཅེས་གསུངས་པ་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་དེ་རིང་ཕྱག་འཚལ་སྟངས་སྐོར་ལ་རོབ་ཙམ་ཞུས་ན། ད་ཁྱེད་ཚོ་ཏོག་ཙམ་ཤེས་ཡོད་པའི་རེ་བ་ཞུ་གི་ཡོད་ད། ཡ་ད་གཅིག་ཤེས་སོང་། ཕྱག་འཚལ་སྟངས་སྐོར་ལ་ཞུས་བྱས། གཅིག་གོ་བརྡ་རེ་འཕྲོད་སོང་སློབ་ཕྲུག་ཚོ། ལགས་འོང་རྒན་ལགས། ཚང་མ་ལ་འགྲིག་སོང་། འགྲིག་སོང་རྒན་ལགས། ཡ་ད་དྲི་བ་དེ་འདྲ་ཡོད་ན་གསུངས་དང་། མེད་ན་ང་ཚོ་ཨ་ནི་ད་ཞལ་ལག་གི་དུས་ཚོད་དེ་ཉེ་བོ་ཆགས་ཤག་ཨ་ནི་ཉིན་གུང་ཞལ་ལག་མཆོད་ག་བཏང་གི་ཡིན་ད། དྲི་བ་དེ་འདྲ་ཡོད། ད་ཚང་མ་ལོ་ཁྲག་ཁྲག་ཡིན་ས་རེད། རྒན་ལགས། ང་ལ་དྲི་བ་ཅིག་ཨོ་གསུངས་དང་གསུངས་དང་། གལ་སྲིད་མི་འདི་ཡང་ཕྱག་འཚལ་མཁན་མི་འདི་མགོ་11ཡོད་ན་ནི་ཐོད་པ་འདི་ས་ལ་ས་12ཆགས་སོང་། ག་རེ་ཟེར། མི་འདི་ལ་ག་རེ་ཡོད་ན་ཟེར་བ་རེད། མགོ་11ཡོད་ན། ཨ་ལེ། ད་དེ་ང་ཚོ་ད་ལྟ་སྐད་བཤད་དེ་མི་སྤྱི་བཏང་སྐད་བཤད་པ་རེད། མཛུ་གུ་11ཡོད་མཁན་དེ་དམིགས་བསལ་རེད་བ་ད། ད་ལྟ་ང་ཚོ་སྐད་བཤད་དེ་དེ་སྤྱི་བཏང་གི་མི་སྐད་བཤད་དགོས་མ་གཏོགས་མཛུ་གུ་11ལ་ཡོད་དེ་ཁོ་དམིགས་བསལ་རེད་བ་ད། འགྲིག་སོང་། མཛུ་གུ་12ཡོད་རྒྱུ་མི་དེ་འདྲ་མཐོང་མྱོང་མེད་ད། 11ད་འདུག་ཨ། རྒྱ་གར་གྱི་ད་ལྟ་གློག་བརྙན་འཁྲབ་མཁན་ཅིག་འདུག་ཁོ་ལ་མཛུ་གུ་11འདུག་ག་རེ་ཁོ་དེ་ཁོའི་ལྟད་མོ་འཁྲབ་མཁན་དེ་མིང་དེ་ག་ས་རི་ཏིག་རོ་ཤན་ལབ་མ། ཨོ་ཁོ་ལ་མཛུ་གུ་11འདུག་ད་གཞན་དག་དྲི་བ་ཡོད་པས། ད་ད་གིན་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ཨ་ནི་མཛུ་གུ་11་10ལབ་ཡ་དེ་སྤྱི་བཏང་གི་ང་ཚོ་མི་སྐད་ཤེས་པ་ར་མི་ཡོངས་རྫོགས་ལ་ཁྱབ་ཡ། སྤྱི་བཏང་སྐད་ཤེས་པ་མ་ད་ཁོ་དམིགས་བསལ་རེད་ཟེར་གནས་ཚུལ་ཁ་ཁ་ར། ཡ་ད་འགྲིག་སོང་། ད་བུ་མོ་དེ་ཚོ་དྲི་བ་ཁྱོན་ནས་མི་འདུག་ཚང་མ་ལོ་པས། བུ་མོ་ཚང་མ་པས་ཐམས་ཅད་མཁྱེན་མ་ཆགས་རོགས་བྱེད་དགོས་ཟེར་ད། ཡ་ཨ་ནི་ད་ག་ཡིན། ད་འདི་བཞག་ཤོག་དྲི་བ་མེད་ན། ཨ་ནི་ཞལ་ལག་སྤྲོ་བོ་གནང་གོ་ཨ་ནི་རྗེས་མ་ཚོགས་དུས་དེ་ལ་མཇལ་ཡོང་། ཐུགས་རྗེ་གནང་རྒན་ལགས། ཨོ་ལགས་སོ། ལགས་སོ། བཀའ་དྲིན་ཆེ།